ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ཨོ་སྙན་གཞུང་གི་ད་འདྲེ་སྒྲུང་ཟེར་དགོས་རེད། ད་དེ་འདྲའི་སྒྲུང་ཅིག་བཤད་དགོས་བསམ་སོང་། ད་འདི་དངོས་གནས་ཅུང་ཞང་ཆོས་ཅིག་རེད་ཤག་ཨ་ནི་དུས་ཚོད་ད་རྗེས་རིང་པོ་ཞེ་དྲག་འགྲོ་མི་འདུག 1986་ལོ་ལ་ཅུང་ཞང་ཆོས་ཅིག་རེད་ཤག་འདུག་བྱུང་ས་གི་ས་ཆ་དེ་ད་ལྟ་གཞིས་ཀ་རྩེ་དང་ལྷོ་ཁ་བར་དུ་དོ་བ་ཅིག་ལ་ད་གྲོང་གསེབ་ཅིག་ལ་ཡང་ཅུང་ཞང་ཆོས་དེ་འདྲ་རེད་ལབ་ཀྱི་འདུག་ད་སྒྲུང་དེ་དེ་འདྲ་རེད་ཤག་ད་དེ་གྲོང་གསེབ་དེ་ལ་ད་མི་ཚང་ག་ཚད་ཟིག་ཡོད་པ་ཡིན་ན། ད་གང་ལྟར་དེ་གི་གྲོང་སྡེ་ག་ཚད་ཟིག་ཡོད་ན་དེ་གི་ཨ་ནི་སོ་སོ་གི་ནང་མི་གི་ཁྲལ་འདྲ་བོ་ཅིག་ཡོད་རེད་བ། ད་འདི་བྱེད་དགོས་ཀྱི་འདུག་བཅའ་མ། བཅའ་མ་བཏགས་དགོས་རེད་ས། ད་ལོ་གཅིག་གི་ནང་ལོགས་ལ་ཐེངས་མ་རེ་རེ་བཏགས་དགོས་ཀྱི་ཡོད་ན་འདྲ། ད་གང་ལྟར་མི་གྲངས་ཀྱི་ཚད་བབས་པའི་བཅའ་མ། མི་རེ་གི་བཅའ་མ་ལྔ་དྲུག་ག་ཚད་ཟིག་བཏགས་དགོས་ཀྱི་ཡོད་ན། ད་གང་ལྟར་མ་ལྟར་མི་ཚང་རེ་རེ་གི་བཅའ་མ་བཏགས་དགོས་རེད་ས། དེ་ཁོ་རང་ཚོ་གྲོང་སྡེ་གྲོང་སྡེ་གི་ད་དེ་ཡི་ཞིག་འདུག་ག་རེ་ཟེར་བ་ད། ཁྲལ་འདྲ་བོ། འོ་དེ་འདྲས་བྱས་ནས་ནི་བཅའ་མ་བཏགས་དགོས་རེད་ས། ཨ་ནི་ད་བཟའ་ཚང་གཉིས་འདུག་ཨ། ཨ་ནི་སྤུ་གུ་ད་ལྟ་ལོ་གཅིག་དང་ད་གཉིས་ཀྱི་བར་དུ་ལོ་གཅིག་དང་ཕྱེད་ཀ་འགྲོ་ཚར་རྒྱུ་ད་སྐད་ཆ་བཤད་མ་ཐུབ་ངེས་ཀྱི་དེ་འདྲའི་སྤུ་གུ་ཡོང་རྒྱུ་གི་ཨ་ནི་བཟའ་ཚང་གཉིས་འདུག་ཨ། ད་ཁོ་གཉིས་ད་ད་ལྟ་བཅའ་མ་བཏགས་ཡ་དེ་གི་ད་ཁྲལ་རེད་བ། ད་དེ་འགྲོ་དགོས་ཀྱི་ཡོད་ས། བཅའ་མ་ག་ཚད་ཟིག་བཏགས་དགོས་ཀྱི་ཡོད་ན་ད། འོ་དེ་བཏགས་ག་ཕྱིན་པ་རེད་ཟེར། ད་དེ་གི་བཅའ་མ་བཏགས་ས་གི་ས་ཆ་ག་བ་ཡིན་ན་དེ་བ་ཅིག་ལ་བཅའ་མ་བཏགས་ས་ཕྱིན་པ་རེད་ཟེར། ད་བཅའ་མ་བཏགས་དེ་ཟེར། ད་བཅའ་མ་བཏགས་དུས་ཙམ་པ་འདི་ས་སྔོག་ས་དོང་སྔོག་དགོས་རེད་བ། དོང་བྲུས་ཨ་ནི་དེ་ནང་ལོགས་བཅའ་མ་བཏགས་དགོས་ཀྱི་རེད། ད་ཁོ་རང་བཟའ་ཚང་གཉིས་ཀྱིས་ད་བཅའ་མ་བཏགས་ས་གི་ས་ཆ་དེ་སྔོག་དེ་བྱས་ནས་དོང་ཡར་བྲུས་དེ་ཚོ་འདི་ཚང་མ་ས་སྔོག་དུས་ཙམ་པ་ས་འོག་ནས་ལ། ཨ་ནི་སྒམ་ཆུང་ཆུང་ཅིག་རག་རེད་ཟེར། ད་ཁོ་གཉིས་དེ་འདྲའི་སྒམ་ཁྱད་མཚར་ཅིག་འདུག་འོ་ད་དེ་ཡག་པོ་འདྲ་ཅིག་དེ་ནང་ལ་ཅིག་བྱུ་རུ་འདྲ་བོ་གཟི་འདྲ་བོ་ད་ཅིག་དེ་འདྲའི་གསེར་དངུལ་གཡུ་གསུམ་གྱི་དེ་འདྲའི་ཅ་ལག་ཡོད་རེད། ཏན་ཏན་ཡོད་རེད་ཟེར། ད་ཁོ་གཉིས་ཚུར་དེ་ཚུར་སྔོག་ནས་མི་གཞན་དག་ལ་མཐོང་མ་ས་ནས་མ་མཐོང་ས་ལ་ད་ར་ཁོ་རང་གཉིས་ཀྱིས་ཁ་སྔོག་དེ་ལྟ་དུས་ཙམ་པ་དེ་ནང་ལོགས་ལ་སྒམ་ཆུང་ཆུང་དེ་ནང་ལོགས་ལ་དངུལ་ད་ཡོད་ད་ལྟ་ཞིག་བླུགས་བཞག་ཡོད་ས་རེད་བ། ད་དེ་འདྲ་ཞིག་རག་རེད་ཟེར་ཁོ་གཉིས། ད་ཁོ་གཉིས་དགའ་ཐག་ཆོད་དོ། ངས་ད་ཡང་སྒམ་དེ་གང་རག་ཚར། ཁོ་གཉིས་དགའ་ཐག་ཆོད། ད་དེ་གཉིས་ཀ་བཅའ་མ་བཏགས་དགོས་ཡ་དེ་ཚོ་ག་ཚོད་བཏགས་ཐུབ་ཡོད་ན་གང་ལྟར་ཅིག་བཅའ་མ་དེ་བཏགས་བྱས་ཨ་ནི་ཚུར་ནང་ཚུར་ལ་ད་ང་གཉིས་འགྲིག་སོང་། ད་ང་གཉིས་འདི་ཚོ་གང་ག་བཙོང་དེ་སོང་ན། ད་ང་གཉིས་དཔེ་ཡག་པོ་ཆགས་ཀྱི་རེད། ད་སྤྱིར་བཏང་ནས་འཚོ་བ་སྡུག་པ་དེ་འདྲའི་གང་རེད་མི་འདུག་ཁོ་རང་གཉིས་འཚོ་བ་དེ་འབྲིང་འབྲིང་འདྲ་ཞིག་རེད་ཤག་རེད་ལབ་ཀྱི་འདུག་ཨ་ནི་ད་དེ་འདྲ་བྱས་ནས་ད་འདི་སྒམ་དེ་ཉར། ད་ཉི་མ་གཅིག་ལ་དེའི་ནང་ལོགས་ད་དངུལ་དེ་ཚོ་ཕར་ཅིག་བཙོང་། ད་དེ་སོང་ནས་ཚོང་པ་ཉོ་མཁན་དེ་འདྲ་བཙོང་ནས་ད་དེ་སོང་ནས་ཡག་པོ་རེད་ས་རེད། ད་ཁོ་གཉིས་འཆར་གཞི་དེ་འདྲ་ར་བསྒྲིགས། དེ་འདྲ་བྱས་ནས་ད་རྗེས་རིང་པོ་ཞེ་དྲག་འགོར་མི་འདུག་དེ་ནས་ཁོ་གཉིས་ཀྱིས་དོ་སྣང་གང་ཡང་མ་བྱས་རེད་མ། དེ་ནས་དེ་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཡང་ཁོ་གཉིས་ལ་རྟགས་མཚན་མ་འདྲ་མང་པོ་ཅིག་སླེབས་འདུག་བ། དེ་ཡིན་ན་ཁོ་གཉིས་ཀྱིས་དོ་སྣང་གང་ཡང་བྱས་མི་འདུག་རྟགས་མཚན་མ་འདྲ་བོ་དེ་དང་པོ་ལ་ད་ཉི་མ་ཁ་ཤས་ཅིག་གི་རྗེས་ལ་ད་དགོང་དག་ཕྱི་ལོགས་དུ་བ་ལ་དེ་ནས་ཕར་ཕྱིན་ནས་རྟ་དེ་ནས་ཞོན་འགྲོ་བསྡད་མཁན་དེ་ནས་ཕར་རྟ་པ་མང་པོ་ཅིག་ཡར་མར་འགྲོ་བསྡད་མཁན་སོང་ན་རྟ་གི་རྨིག་སྒྲ་དེ་ཚོ་ཁྲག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 ་ཟེར་གོ་བསྡད་མཁན། ཨ་ནི་ཕྱི་ལོགས་ལ་ད་ཁྱི་དེ་ཚོ་བདག་པོ་མེད་རྒྱུ་མང་པོ་ཡོད་རེད་བ། ཨ་ནི་དེ་ཚོ་གིས་ཡར་དེད་མར་དེད་ཕར་ཅིག་ཁོ་རང་གཉིས་ཁང་པ་ལ་ཅིག་སྐོར་ར་ན་རྒྱག་བསྡད་འགྲོ་གི་ཡོད་མེད་འགྲོ་བསམ་བསམ་དེ་འདྲས་མང་པོ་བྱུང་འདུག་བ། ཡིན་ནའི་ད་ཁོ་གཉིས་དོ་སྣང་བྱུང་མི་འདུག་ད་གྲོང་སྡེ་གཞན་དག་དེ་ཚོ་ཅིག་གིས་རྟ་ཟོག་སེམས་ཅན་འདྲ་བོ་བརླག་ཨ་ནི་ཡང་ཅིག་ཡར་མར་ཅིག་ཅིག་ད་གང་ལྟར་མ་ལྟར་དེ་འདྲས་འདྲ་ཅིག་ཡར་མར་འགྲོ་རེད་བསམ་བྱས་ནས་ཁོ་རང་གཉིས་ཀྱིས་དེ་འདྲས་དོ་སྣང་ཡོང་གི་མ་རེད་བ། ད་དེ་འདྲས་འདྲ་ཡིན་གྱི་རེད་བསམ་ནས། ཨ་ནི་ཅིག་དམིགས་བསལ་གྱིས་དེ་བྱས་མི་འདུག་ཡང་རྟགས་མཚན་གཉིས་པ་དེ་ལ་ཉི་མ་གཅིག་ཁྱོ་ག་དེ་ད་ཕྱི་ལོགས་དུ་བ་ལས་ཀ་འདྲ་ཞིག་འགྲོ་དགོས་དེ་སོང་ནས་ཕྱི་ལོགས་མར་ཐོན་ཡོང་དུས་ཙམ་པ་ཕྱི་ལོགས་ཀྱི་ཁོ་གཉིས་སྒོ་གི་རྩ་ལ་ཡང་དར་ལྕོག་སྒོ་གི་སྐས་འཛེག་འདྲ་བོ་རྡོ་གི་ཅིག་བཟོས་ཡོད་ཟེར། རྡོ་ལྕགས་འདྲ་བོ་ཅིག་བཟོས་ཡོད་ཟེར། ད་གང་ལྟར་དེའི་སྒང་དེ་ལ་ཡང་སྦལ་པ་མ་འདྲ་བ་དེ་འདྲ་ཁྱོན་ནས་ཆེན་པོ་དེ་འདྲ་སྦལ་པ་ཅིག་ཚོས་གཞི་མ་འདྲ་བ་དེ་འདྲ་སྦལ་པ་གསུམ་བཞི་ཞིག་ཁོ་གཉིས་སྒོ་གི་རྡོ་ལྕགས་སྒང་ལ་བསྡད་དེ་ཡོད་རེད། དེ་ནས་ད་ཁྱོ་ག་དེ་ཧ་གོ་ལ་ད་ཞེད་ཀྱི་རེད་བ། ད་སྦལ་པ་ཁྱད་མཚར་བོ་ཞིག་མཐོང་དེ་ག་ཆེན་པོ་ཡོད་ས་རེད། ཨ་ནི་གང་ལྟར་མ་ལྟར་ཁོ་གི་རྒྱུག་པ་ཞིག་གིས་མར་དེ་ཚོ་གང་ག་མར་ཕུད་ཅིག་ཕྱི་ལོགས་མར་རྦད་སྒོ་ར་གི་ཕྱི་ལོགས་ནས་མར་ཕུད་བཞག་འདུག་བ། དེ་བྱས་ནས་ཨ་ནི་དགོང་དག་ད་ཁོ་རང་ལས་ཀ་ཚར་ཚུར་ག་རེ་ཡིན་ན་ཚུར་ཡོང་བྱས་དེ་ཟེར་ཅི་མེད་ལ་ད་ནི་ཞོགས་ཀས་དེ་འདྲ་ཞིག་འདུག་ང་གཉིས་སྒོ་རྩ་ལ། སྦལ་པ་དེ་འདྲ་ཁྱད་མཚར་པོ་དེ་འདྲ་འདུག་མཐོང་མ་མྱོང་ཟེར། དེ་སྦལ་པ་དེ་ཚོ་ཀ་ལར་ཁྱད་མཚར་པོ་དེ་འདྲ་འདུག་ཚོས་གཞི་འདྲ་མི་འདྲ་དེ་འདྲ་བཟོ་བཞག་རྒྱུ་འདུག་ཟེར་ན། སྐྱེ་དམན་དེ་ཡིན་གཅིག་ཡིན་གཅིག་ད་དེ་གཡས་གཡོན་ལ་ཁོ་རང་ཚོ་གཡས་གཡོན་ལ་ད་ཅིག་རྩྭ་ར་བོ་དང་དེ་འདྲ་མང་པོ་ཡོད་རེད་བ། ད་དེ་འདྲའི་འདྲ་ཅིག་ཡིན་གྱི་རེད་ཟེར། ཅིག་ཁོ་གཉིས་དམིགས་བསལ་གྱི་ཨ་ནི་དོ་སྣང་སྐད་སྤྲད་མི་འདུག་དེ་ནས་རྗེས་རེ་ཅིག་མ་སོང་བའི་རྗེས་དུ་བ་དེ་ནས་སྐྱེ་དམན་དེ་ཅིག་ཉོ་རེ་ཉོ་རེ་ཞིག་ད་ན་ཡི་གོ་རེད་ཟེར། ན་ནས་དེ་སོང་ནས་ད་ཅིག་དགའ་སོང་ན་ནི་དཔེ་དངོས་གནས་དྲང་གནས་ཟེར་ནས་གད་མོ་བགད་ནས་དཔེ་ཧ་སང་ཡ་དཔེ་གད་མོ་བཀག་མ་ཐུབ་མཁན་དེ་འདྲ་གད་མོ་བགད། ཡང་མཚམས་མཚམས་ལ་ཅིག་སྐྱོ་སོང་ན་སྐྱོ་དཔེ་སྐྱོ་དེ་སྐྱོ་དྲགས་ནས་པ་དེ་ནི་ངུ་ཡ་གི་མཚམས་མ་ཆད་མཁན། ད་དེ་འདྲས་བྱས་ནས་མཚམས་མཚམས་དེ་འདྲས་ཆགས་ནས་སྐྱེ་དམན་དེ་ཁྱད་མཚར་པོ་ཞེ་པོ་ཆགས་རེད་ད། ངུ་གི་ངུ་གི་ཡང་བགད་གི་བགད་གི། ད་གང་ལྟར་དེ་འདྲས་བྱས་ད་ཁོ་ཁྱོ་ག་དེ་གི་ད་སྨན་ཁང་ནང་ལ་ཁྲིད། དེ་ཅིག་ཟེར་སྨན་ཁང་ནང་ཁྲིད་ན་མ་ཁྲིད་ག་ཅིག་བསྟན་འོས་ས་ཅིག་སྨན་ཁང་གི་ཅིག་ཨ་མཆོད་ལགས་དེ་ཚོ་གི་ཅིག་བྱས་ཁས་མེད་ཡིན་ས་རེད། དེ་ནས་དེ་འདྲས་དེ་འདྲས་ན་ཚོད་ད་སྡུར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 ་བྱས་ཅིག་གང་ལྟར་ཅུ་སྐྱེ་དམན་དེ་རྗེས་མ་མགོ་མ་ཐད་རེད་ཟེར། ད་སྐྱེ་དམན་དེ་གྲོངས་ཤོར་འདུག་བ། སྐྱེ་དམན་གྲོངས་དེ་སོང་ནས་ད་ཚར་བའི་རྗེས་དེ་བ་ལ་ད་ཁོང་ཚོ་དེ་གི་གཡས་གཡོན་གྱི་ཅིག་གྲོང་སྡེ་ཟེར་ག་ནོ་ད་དེ་ཚོ་གི་མི་དེ་ཚོ་གི་ད་ཁྱོ་ག་གི་གོ་གོ་བ་མ་རེད་མ་ཟེར། མི་གཞན་དག་གི་ཟེར་ན་ད་སྐྱེ་དམན་དེ་འོ་ད་བཤད་མཁན་ཚོགས་པ་ཟེར་གོ་རེད། ད་ཅིག་གི་མང་པོ་ཅིག་དང་མཉམ་དུ་ལ་ཡ་འགྲོ་ནས་རྟ་ཞོན་ནས་ཡར་མར་ང་ཚོ་གྲོང་གསེབ་གྲོང་པ་ནང་ལ་ཡར་མར་འགྲོ་གི་འདུག་ལྷག་པར་དུ་ཨ་ནི་ཁོ་རང་གཉིས་ཀྱི་ད་ལྟ་བསྡད་ས་གི་ནང་གི་སྒོ་གི་གཡས་གཡོན་དུ་ད་ཁང་པའི་གཡས་གཡོན་ལ་ཞེ་པོ་ཅིག་འགྲོ་གི་འདུག་ད། འོ་ད་མཐོང་མཁན་དེ་འདྲས་ཀྱིས་མཐོང་བསྡད་ཀྱི་ཡོད་ས་ནས་སྐྱེ་དམན་དེ་འོ་གཅིག་གདོན་འདྲེ་ལ་སྐྱེས་ཤག་ཟེར་ཡ་འདྲ་བོ། འང་འགའ་ཤས་ཀྱིས་ཟེར་ན་སྐྱེ་དམན་དེ་ད་གཅིག་རྩེད་འདྲ་བོ་ཅིག་ད་གང་ལྟར་མ་ད་དེ་འདྲས་འགྲོ་གི་ཡོད་པ་དེ་མི་འགའ་ཤས་ཀྱིས་ད་གྲོང་སྡེ་གཞན་དག་དེ་ཚོ་གིས་མཐོང་གི་ཡོད་ས་རེད་བ། མཐོང་གི་འདུག་ཟེར་ནས་དེ་ནས་བཤད་ཡ་འདྲ་ཅིག་བྱུང་རེད་ཟེར་ད། ཡིན་ནའི་ལས་ད་ཁྱོ་ག་དེ་གིས་ད་གལ་གལ་ཅིག་གོ་གི་མ་རེད་བ། ཁྱོ་ག་དེ་ལ་ལབ་ཕེབས་ཀྱི་མ་རེད་བ། ཁྱོ་ག་ཁོ་རང་ཅིག་མཐོང་ན་མཐོང་རེད་མ་གཏོགས་མི་གཞན་དག་གིས་ད་ཁྱེད་རང་སྐྱེ་དམན་གདོན་འདྲེ་རེད་ཤག་ཟེར་ནས་ད་ལབ་ནས་ཡོང་གི་མ་རེད་བ། དེ་འདྲ་ཅིག་བསྡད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 ་དེ་ནས་ཁྱོ་ག་དེ་ལ་ཉི་མ་གཅིག་ལ་རྨི་ལམ་ཞིག་བཏང་རེད་ཟེར། ད་རྨི་ལམ་དེ་ཅིག་ཁྱད་མཚར་པོ་འདྲ་ཅིག་ད། སྐྱེ་དམན་དེ་གི་རྨི་ལམ་ནང་ལོགས་ལ་ང་ལ་ཡང་སྤུ་གུ་དགོས་ཀྱི་ཡོད། ཡང་དེ་ཡང་ཁོ་རང་གཉིས་ཀྱི་དངུལ་དང་ཡང་སྒམ་གཅིག་རག་ཡོད་རེད་བ། འོ་དེ་དགོས་ཀྱི་ཡོད། དེ་འདྲའི་འདྲ་ཅིག་རྨི་ལམ་ཅིག་ཁྱད་མཚར་པོ་ཅིག་མགོ་ཚོས་ལ་མ་ཚོས་དེ་འདྲའི་རྨི་ལམ་བཏང་བསྡད་ཀྱི་ཡོད་ས་རེད་བ། ད་རྨི་ལམ་དེ་བཏང་བསྡད་སོང་དུས་ཙམ་པ་ད་ཁོ་རྨི་ལམ་རྨི་ལམ་རང་རེད། ད་དོ་སྣང་ཟེར་གལ་ཞེ་དྲག་བྱས་ཡོད་ས་མ་རེད། ད་རྨི་ལམ་ལ་དོ་སྣང་མ་བྱས་བསྡད་སོང་དུས་ཙམ་པ་ད་ཅིག་རྗེས་རིང་པོ་ཅིག་མ་འགོར་བ་ཨ་ནི་སྤུ་གུ་དེ་དེ་བྱས་ཡོད་ས་རེད་བ། སྤུ་གུ་དེ་ན་རེད་ཟེར། ད་ན་ཟེར་ན་ད་སྤུ་གུ་དེ་ཁོ་རང་གི་སྐྱེ་དམན་ནང་བཞིན། ངུ་སོང་ན་ནི་དཔེ་ཅིག་ནས་ཅིག་མཚམས་མ་ཆད་པ། ངུ་ནས་ཡང་གད་མོ་ཅིག་བགད་སོང་ན་ནི་ཡང་ཅིག་མཚམས་མ་ཆད་པའི་གད་མོ་བགད་བསྡད་མཁན། ད་སྔས་མ་ཁོ་རང་གི་སྐྱེ་དམན་ན་བ་ནང་བཞིན་གྱི་ནད་རྟགས་འདྲ་བོ་དེ་གཅིག་པ་གཅིག་རྐྱང་འདྲ་ཆགས་ཀྱི་ཡོད་ས་རེད་བ། ད་དེ་སོང་ནས་ད་ཁྱོ་ག་དེ་གི་བསམ་ན་ཨ་ཁྱད་མཚར་ས། སྤུ་གུ་དེ་གི་ཕ་སྐད་ཆ་བཤད་ཤེས་དགོས་པ་མ་རེད་མ་གཏོགས་ལག་པ་གི་ཕ་འདྲ་ཅིག་གི་ལག་པ་བཀྱག་ཅིག་ནས་ཅིག་ཐུག་ཡ་ཡོད་པའི་བཟོ་འདྲ་ཅིག་ཅིག་མི་ཅིག་གིས་ཅིག་ལག་པར་འཇུ་བསྡད་ཀྱི་ཡོད་བཟོ་འདྲ་ཅིག་ཁོ་རང་སྤུ་གུ་དེ་གིས་ཅིག་ལག་པ་གི་བཟོ་ལྟ་འདྲ་བོ་དེ་འདྲས་བཟོ་བསྡད་མཁན་འདྲ་བོ། ད་གང་ལྟར་ཅིག་སྐྱེ་དམན་ད་ག་ས་དེ་སྤུ་གུ་དེ་སྐྱེ་དམན་སྔས་མ་ཁོ་རང་ན་བཞག་རྒྱུ་གི་དེ་ན་སྟངས་འདྲ་དེ་ནད་རྟགས་འདྲ་བོ་དེ་གཅིག་པ་གཅིག་རྐྱང་ཅིག་ཡོང་བསྡད་ཀྱི་ཡོད་ས་རེད་བ། དེ་སོང་ནས་ད་ཁྱོ་ག་དེ་གི་ཨོ་ད་འདི་མ་སོང་ད་འདི་སྐྱེ་དམན་གྱི་ན་ཡ་དེ་དང་གཅིག་པ་གཅིག་རྐྱང་འདྲ་ཅིག་རེད་དེ་ཤག་ད་ཡིན་ན་ཅིག་བླ་མ་འདྲ་ཅིག་ལ་གཏུགས་ནས་ཞབས་བརྟན་འདྲ་བྱེད། ད་ག་རེ་ཡིན་ན་ཅིག་བྱེད་དགོས་ཀྱི་འདུག་སྐུ་རིམ་འདྲ་རིམ་གྲོ་འདྲ་བོ་མ་བྱེད་ན་ད་ཡོང་མ་སོང་། ད་སྤུ་གུ་དེ་སྡུག་ཅག་ཆགས་མི་ཡོང་ངས་བསམ་ནས། དེ་ནས་དེ་འདྲ་འདྲ་ཅིག་ད་ཉི་མ་གཅིག་འགྲོ་དགོས་རེད་བསམ་ནས། ད་དེ་བར་དུ་ཉི་མ་ཁ་ཤས་ཅིག་ཁོ་ཅིག་ལས་ཀ་གི་དབང་གིས་ཡིན་ན་ར་གང་ལྟར་དུས་ཚོད་སྐོར་ར་མ་འཁོར་ནས་འགྲོ་ཡ་བྱུང་མི་འདུག་བ། དེ་ནས་དགོང་དག་རབ་ཅིག་ལ་ད་ཁོ་རང་གི་སྤུ་གུ་དེ་བསྙལ་ནས་ནང་ལ་ཅིག་ནང་ལས་འདྲ་བ་ད་ག་རེ་འདྲ་བྱེད་དགོས་ཀྱི་ཡོད་ན་ནང་ལས་འདྲ་བ་བྱེད། དེ་འདྲའི་འདྲ་ཅིག་བསྡད་ཡིན་ཟེར། དེ་འདྲའི་འདྲ་ཅིག་ཞི་བ་ཕྱི་ར་རྗེས་རིང་པོ་འདྲ་ཅིག་མ་འགོར་བའི་བར་དུ་དེ་ལ་ཅིག་ཕྱི་ལོགས་དུ་ག་པས་ཨ་ནི་རྟ་ཞོན་མཁན་འདྲ་བོ་དང་རྟ་རྟའི་རྨིག་སྒྲ་དེ་ཚོ་གི་པའི་ཆ་སྒྲ་འདི་བསྒྲགས་པ་ཁང་དེ་འགྲོ་དེ་ངས། དེ་འདྲ་འདྲ་ཞིག་གོ་རེད་ཟེར། ཁྱི་དེ་ཚོ་ཡར་བལྟས་མར་བལྟས་ཁོ་རང་གི་ནང་སྒོ་འགྲམ་དེ་ཚོ་ཡར་མར་འགྲོ་བསྡད་མཁན་བཟོ་འདྲ། དེ་ཁོ་ཁྱད་མཚར་རེད་བསམ། ཁོ་ཕྱི་ལོགས་མར་འགྲོ་ནས་གཅིག་ལྟ་ག་ཕྱིན་ཡིན་ཟེར། འདི་ཕྱི་ལོགས་འགྲོ་ན་མི་སེར་གྱིས་མཐོང་ཡ་གང་བྱུང་མི་འདུག། ཁྱི་དེ་ཚོ་སྐད་རབ་རྒྱག་ཡ་དེ་ནི་མ་དེ་ནི་ཅིག་མི་ཅིག་ཡོད་པ་བཟོ་འདྲ། ཨ་ཙང་དེ་ནི་ཁོ་རང་ས་ད་ཁྱི་གཞན་དག་དེ་འདྲའི་དེ་ལས་ནི། ཁྱི་དེ་ཚོ་གི་ད་སྐད་རྒྱག་ནས་རྒྱུག་བསྡད་ཡོད་རེད་ད་ཅིག་བསམ་བྱས་ད་གང་ལྟར་ནང་ལ་ཡར་ཕྱིན་འདུག་ཨ། ནང་ལ་ཡར་འགྲོ་དེ་སོང་དུས་ཙམ་པ། སྤུ་གུ་སར་འགྲོ་དུས་སྤུ་གུ་བརླག་ཚར་རེད། སྤུ་གུ་ཡོད་མ་རེད་ད། ད་ཁོ་ཧ་སང་ད་སྤུ་གུ་དེ་ཡར་འཚོལ་མར་འཚོལ་ནང་ལ་ཅིག་འཚོལ་དུས་ཙམ་པ་སྤུ་གུ་འགྲོ་ཐུབ་ཀྱི་ཡོད་མ་རེད་ད་དེ། དེ་འདྲའི་འགྲོ་ཐུབ་མཁན་དེ་འདྲ་རེད་དེ་ཡོད་མ་རེད་ད། དེ་ནས་ཁོ་གྲོང་པ་ཁྱིམ་མཚེས་དེ་ཚོར་སྐད་རྒྱག་ངའི་སྤུ་གུ་དེ་འདྲ་ཟེར་བརླག་ཚར་ཤག་ཟེར། དེ་ནས་སྤུ་གུ་དེ་དེ་ག་འདྲ་རེད་ཤག་དེ་ནས་ཡང་མར་གྲོང་པ་ཁྱིམ་མཚེས་དེ་ཚོ་ཚུར་ལས་སྤུ་གུ་འཚོལ་མཁན་དུ་རོགས་པ་འདྲ་བོ་བྱས་ཡར་འཚོལ་མར་འཚོལ་དེ་ཚོ། དེ་ནས་གྲོང་སྡེ་གི་འདི་ན་མི་གཅིག་ཡོད་ས་རེད། དེ་གིས་མཐོང་འདུག་བ། ད་ངས་དྲང་པོ་བཤད་འོ་ཁྱེད་རང་ཁྱོ་ག་ལ། ཨོ་ཁྱེད་རང་། སྐྱེ་དམན་གྱི་ད་ལྟ་ཁྱོད་རང་ནང་ནས་སྤུ་གུ་ཁྱེར་ནས་འགྲོ་སོང་། ཁྱི་མཐོང་སོང་། སྤུ་གུ་ངུ་གི་ངུ་གི་ངས་དང་པོ་ལ་མཐོང་དུས་ཙམ་པ་ལ་སྤུ་གུ་ན་ངུ་བསྡད་མཁན་ཞིག་གོ་སོང་ལ། ཨ་ནི་ག་ལེ་ཅིག་ལྟ་ཡིན་ན་ལྟ་བ་ཁ་ཤས་ཤིག་འདུག་བ། དེ་ནང་ལ་སྤུ་གུ་ཁྱེར་མཁན་ཁྱོད་རང་སྐྱེ་དམན་རེད་ཤག་ཨ་ནི་ཁ་སང་སྔོན་ནས་ང་ཚོ་མང་པོ་ཅིག་གིས་འདི་འདྲས་མཐོང་ཤག་ཁྱོད་རང་སྐྱེ་དམན་ད་འདྲེ་ལ་སྐྱེས་ཤག་ད། འོ་སྐྱེ་དམན་གྱིས་ཁྲིད་འགྲོ་རེད་ཟེར་ད་ལབ་དོ། ད་ཁོ་གཞི་ནས་ཧ་གོ་ད་སྙིང་རྗེ་ཁོ་ཞེད་འདུག་བ་ད། འོ་ད་ཁོ་ཚོ་གི་འཚོལ་མཁན་གྱི་འཚོལ་བྱས་ནས་ཁོ་བླ་མ་སར་བཅར་འདུག་བ། འདི་གཡས་གཡོན་ལ་ད་མོ་རྒྱག་མཁན་ཡིན་ན་རེད། ད་བླ་མ་རྩ་ཆེན་པོ་ཅིག་ཡོད་འགྲོ། ཨ་ནི་བླ་མ་དེ་སར་ཡར་བཅར། ཨ་ནི་ཡར་ཞུས་རེད་ཟེར་བླ་མ་དེ་གིས། བླ་མ་དེ་ལ་ཡར་ཞུས་ཡོད་ས་རེད། བླ་མ་དེ་གིས་ཨ་ནི་ཕྱག་མོ་རྒྱག་དགོས་རོ། ཕྱག་མོ་འདྲ་རྒྱག་ད་ག་རེ་བྱས་ཡིན་ན། བླ་མ་དེ་གིས། ཨོ་ད་ཁྱེད་རང་ནང་ལ་ཅིག་སྒམ་གྱི་ཟུར་ནས་བྲིས་གཞི་ཅིག་འདུག་དེ་ལ་ཡང་ཆ་བཞག་དེ་གི་རྗེས་ལ་ཡང་གནོད་པ་བརྗོད་བཞག་འོ་ད་དེ་ག་འདྲ་ཡིན་ན་ཁྱོད་རང་བསམ་བློ་ཡག་པོ་ཞིག་གཏོང་ནས་དེ་འཚོལ་ནས་དེ་རག་ན་ཨ་ནི་དགོན་པ་གྲྭ་ཚང་འདྲ་བོ་ཅིག་ལ་ཡང་ཕུལ་ཤོག་ལོ་རེ་ཡིན་ན་མ་ལོ་རེ་ཡིན་ན་གང་ལྟར་མ་ལྟར་དགོན་པ་གྲྭ་ཚང་ཅིག་ལ་ཡང་ཕུལ་ཤོག་ད་ནི་དེ་ཚོ་དྲག་མི་ཡོང་ངས། དེ་ཡིན་ནས་ཁྱེད་རང་འཚུབ་པོ་ཞེ་དྲག་འདུག་ཟེར་ནས་མོ་དེ་ཕར་རེད་ཟེར། ད་ནི་ཁོ་གི་བསམ་བློ་ཞིག་བཏང་ན་ཨའོ་ད། དངུལ་ཐང་ཡང་སྒམ་ཆུང་ཆུང་འདི་གང་རག་རེད། འོ་ད་དེ་ཅན་རེད་ཤག་ཟེར། དེ་ནས་གཞི་ནས་ཁོ་ཧ་གོ་རེད་ཟེར། དེ་ནས་བླ་མ་དེ་ལ་ཡར་ཞུས་ཡོད་ཟེར་ར། ཁོ་དངུལ་དེ་འདྲ་ཅིག་རག་སོང་ཟེར། འོ་ད་ག་རང་རེད་ཟེར་ད་དེ། ཨ་ནི་དེ། ད་ལྟ་དགོན་པ་གྲྭ་ཚང་གིས་གང་མགྱོགས་མགྱོགས་ཀྱི་ཡར་ཕུལ་ཡོད། ཨ་ནི་དེ་བཟོ་ནས་ཨ་ནི་ཉི་མ་ཁ་ཤས་ཤིག་གི་རྗེས་ལ་ཕ་གི་ལ། དེ་ག་བ་ནས་རག་སོང་ནས་དེ་ལ། དེ་ཞིག་བྱས་ཤོག་ཟེར་ཁྱེད་རང་གིས། ད་ཅི། ཁང་པ་གི་བཟོ་འདྲ་བོ་ཅིག་རྩལ་བསྡད་ས་གི་ད་རྩལ་སྐྱེ་ཡི་ས་རེད་བ། ད་གང་ལྟར་མ་ལྟར་ད་ལྟ་སྐྱེ་དམན་དེ་ཁྲིད་མཁན་དེ་ད་གནའ་སྔ་མོ་ད་དེ་སྒམ་དེ་ག་འདྲས་ཅིག་གི་དེ་ས་ལ་སྦས་ཡོད་ན་དེ་ཤེས་ཀྱི་ཨ་ནི་རྩལ་སྐྱེ། ཨ་ནི་ཁོ་གཉིས་དེ་རག་སྒམ་དེ་རག་དུས་ཙམ་པ་ཨ་ནི་སྐྱེ་དམན་དེ་ལ་གནོད་པ་ར་བྱས། དེའི་གཞུག་གུ་ལ་ད་སྐྱེ་དམན་དེ་གྲོངས་རེད་བ། སྐྱེ་དམན་གྲོངས་ནས་ཨ་ནི་ཁོ་གི་རྩལ་དེ་གི་ད་ཁོ་རང་གི་ཁྲིད་འགྲོ་དགོས་ཡོད་ས་རེད་བ་ད། འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེ་ནས་དེ་བཟོ་ཡོང་དུས་ཙམ་པ་དེ་ནས་ཁྱོད་རང་ལ་ཕ་གི་གནོད་པ་བརྗོད་ཡ་དེ་ད་དེའི་གཞུག་གུ་ལ་རྩལ་དེ་བརྗོད་རེད། ཨ་ནི་སྒམ་དེ་ག་བ་ནས་རྙེད་ཡོད་ན་དེ་ལ་ཡ་བཙན་ཁང་འདྲ་བོ་ཞིག་ཁང་པ་འདྲ་བོ་ཆུང་ཆུང་ཅིག་བཟོས། ཨ་ནི་དེ་ཡང་ཡང་ནས་ཤིང་སྣ་འདྲ་མི་འདྲ་འདྲ་ཞིག་བཏབ་ཤོག་དེ་བྱས་དེ་བྱས་དེ་ཁོ་ཨ་ནི་ཉི་མ་ཁ་ཤས་ཤིག་གི་རྗེས་ལ་ཡ་མར་སླེབས་འོང་། ཨ་ནི་ང་རང་ཚོ་དེ་བཟོ་དགོས། བདེན་པ་འདི་ད་ག་རེ་བྱེད་དགོས་ཡོད་ན་ཁྱེད་ཀྱིས་དེ་ཐག་བཅད་དགོས། ཨ་ནི་ཁྱོད་རང་གང་མགྱོགས་མགྱོགས་ཀྱིས་ཨ་ནི་སྒམ་དེ་དགོན་པ་གྲྭ་ཚང་ཅིག་ལ་ཡར་ཕུལ། དེ་བྱས་ཨ་ནི་བླ་མ་འདི་གིས་ཞལ་ཐང་ཞིག་སྤྲད་རེད་ཟེར། ད་ག་རེ་ཐང་ག་ཡིན་མིན་མི་ཤེས། ད་གང་ལྟར་ཐང་ག་ཞིག་སྤྲད། ཨ་དེ་ནང་ལ་ཡར་སྐྱེལ་ཤོག་ནང་ལ་ཡར་བསྒྲིལ་ཤོག་ད་ཨ་ནི་དེ་དྲག་གི་རེད། ཡིན་ན་ཁྱོད་རང་དཔེ་འཚུབ་པོ་ཞེ་དྲག་འདུག་ཟེར། ཨ་ནི་བླ་མ་འདིས་དེ་གསུངས་པ་རེད་ཟེར། དེ་ནས་ཁོ་གང་མགྱོགས་མགྱོགས་ཅིག་མར་ཡོང་ཅིག་ད་ལྟ་སྒམ་ཆུང་ཆུང་དེ་མི་ཐང་ཡོད་ལུས་ས་དེ་སྒམ་དེ་ཨ་ནི་དགོན་པ་གྲྭ་ཚང་ག་བ་ཅིག་ལ་ཕུལ་ཡོད་ན་དེ་མགྱོགས་པོ་ཡར་ཕུལ། དེ་ཉི་མ་ཕྱི་ཉིན་ཁ་ནས་ཨ་ནི་ཁོ་གི་ཕ་གི་སྒམ་རག་ས་དེ་ལ་ཡར་ཁང་པ་འདྲ་བོ་ཅིག་རྡོ་རྩིག་བརྩིགས་དགོས། ད་དེ་འདྲའི་འདྲ་ཅིག་ད་གང་ལྟར་མ་ལྟར་ཁང་པ་ཆུང་ཆུང་འདྲ་བོ་ཅིག་བཟོས་ཏེ་བཙན་ཁང་ཞིག་བཟོས། དེ་ལ་ཡར་གཡས་གཡོན་ལ་ལྕང་མ་འདྲ་བོ་དང་ཤུག་པ་འདྲ་བོ་དང་དེ་འདྲ་ཡིན་ཤིང་ནགས་དེ་འདྲའི་ཁ་ཤས་ཤིག་ཕར་བཏབ། དེ་བྱས་རེད་ཟེར། དེ་བྱས་ནས་ཨ་ནི་རྗེས་ལ་བླ་མ་ཉི་མ་ཁ་ཤས་ཤིག་རྗེས་ལ་བླ་མ་དེ་ཕེབས་ཀྱི་བླ་མ་དེ་གིས་ད་དེ་བདེན་པ་འདྲ་བོ་འདོན་བྱས། དེ་ནས་དེ་སོང་ནས་བླ་མ་དེ་གིས་ད་རྩལ་དེ་ད་དམ་ལ་བཏགས་ཟེར་བ་དེ་བྱས་ནས་ཨ་ནི་ད་འགྲོ་ཡ་མེད་མཁན་གནས་བཅད་ཡ་མེད་མཁན་འདྲ་ཅིག་བཟོ་རེད་ཟེར། འོ་དེ་འདྲ་བྱས་ནས་དེ་ནས་བཟུང་སྟེ་ད་དེ་གྲོང་སྡེ་གི་གཡས་གཡོན་ལ་ད་དེ་འདྲའི་རྟག་པར་འགྲོ་ཡ་འདུག་ཟེར་ར་འོ་ད་ཅིག་ཅིག་འདུག་ཟེར་ར་རྩ་བ་ཉིད་ནས་མེད་མཁན་ཆགས་སོང་རེད་ཟེར། དེ་ནས་ད་སྤུ་གུ་དེ་ ཁྱེར་ནས་ཉི་མ་བདུན་ཙམ་འགྲོ་ཚར་འདུག་ཨ། སྤུ་གུ་དེ་ཁྱེར་ནས་ཉི་མ་བདུན་ཙམ་འགྲོ་ཚར་རེད་ཟེར། ཨ་ནི་ཉི་མ་བདུན་འགྲོ་ཚར། ད་ཁོང་ཚོ་སྤུ་གུ་འཚོལ་མཁན་དེ་ཚོ་ད་ཐང་ཆད་འགྲོ་གི་རེད་བ། ཡར་འཚོལ་མར་འཚོལ། སྤུ་གུ་ཆུང་ཆུང་ཐག་རིང་པོ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོ་བསམ་ནས་ད་དེ་བ་ཅིག་ཕར་བཙལ་དང་ད་ག་དུས་ཚོད་ཁྱེར་ཅིག་གཡས་གཡོན་དུ་བ་ཅིག་ལ་བཞག་ཡོད་འགྲོ། ད་མོ་རྒྱག་ན་སྲོག་ལ་གས་གས་མི་འདུག་ཉེ་འགྲམ་ཅིག་ལ་འདུག་ཟེར་ནས་མོ་ཕར་བསྡད་ཡོད་རེད་ཟེར། ད་གང་ལྟར་འཚོལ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 ་ཉི་མ་བདུན་ཙམ་འཚོལ་ཞིག་འདུག་ད་ཉི་མ་བདུན་གྱི་རྗེས་ལ་ད་ཕ་གིའི་བླ་མ་འདི་གི་ཞལ་ཏའི་སོ་བཙལ་ཏེ་ཕ་གིའི་དམ་འདྲ་ཅིག་བཏགས་བཙོན་ཁང་འདི་བཟོ་ཚར་རེད། རྗེས་དུ་བ་ལ་ཨ་ནི་དེ་ནས་ཕར་འགྲོ་མཁན་ཅིག་གིས་ཉི་མ་བདུན་ཙམ་གྱི་རྗེས་ལ་ཡ། དེ་ནས་ཕར་འགྲོ་མཁན་གྱི་ད་མི་སུ་འདྲ་ཞིག་ཡིན་ན་གང་ལྟར་སྤུ་གུ་ངུ་དེ་སྐད་གོ་རེད་ཟེར། ཨ་ནི་ཁོ་ཕ་གིའི་ད་ལྟ་ག་ཕྱིན་དུས་ཙམ་པ་ད་ལྟ་བཙོན་གྱི་དུས་བཙོན་ཁང་བཟོ་ས་དེ་ལ་སྤུ་གུ་དེ་བཞག་བཞག་ཡོད་རེད་ཟེར། སྤུ་གུ་ཉི་མ་བདུན་ཙམ་ཅིག་རེད་ཟེར་ཞིག་ད་དངོས་གནས་བྱས་ན་མི་གཞན་དག་ཅིག་ཡིན་ན་མི་རྒན་པ་ཆེན་པོ་ཅིག་ཡིན་ན་ཉི་མ་བདུན་ལ་ལྟོ་མ་རག་ན་ཤི་གི་རེད་བ། ཡིན་ནའི་ཁོ་སྤུ་གུ་ཆུང་ཆུང་རེད་དེ། དེ་ཨ་མ་དེ་གིས་ཅིག་ནུ་མ་འདྲ་སྤྲད་ཀྱི་ཡོད་ན་ད་འོ་མ་སྤྲད་ཀྱི་ཡོད་ན་ག་རེ་ཡིན་ན་ཅིག་སྤུ་གུ་གྲོངས་ཡོད་མ་རེད་ཟེར། གང་ལྟར་ཉི་མ་བདུན་རྗེས་ལ་ད་ལྟ་བཙོན་ཁང་བཟོ་བཞག་ས་གི་འཁྲིས་དེ་ལ་སྤུ་གུ་དེ་བཞག་བཞག་ཡོད་རེད་ཟེར། བྱས་ཙང་དེ་ནས་སྤུ་གུ་དེ་ནི་ཚུར་ཐང་པོ་གི་ཐོག་ནས་སྤུ་གུ་དེ་ཚུར་རག་རེད་ཟེར། རྗེས་ནས་སྤུ་གུ་དེ་ག་གེ་ཅིག་ན་ཡོད་མ་རེད་ཟེར། ཁྱོ་ག་དེ་ལ་ག་གེ་ཅིག་གྲོང་པའི་གི་ད་དེ་གཡས་གཡོན་དེ་བ་ལ་དེ་འདྲས་ཅིག་འགྲོ་གི་འདུག་ཟེར་ཡ་འདྲ་བོ་དང་འགྲོ་གི་ཅིག་ཟེར་ཡ་སྐད་ཆ་དེ་རྩ་བ་ཉིད་ནས་མེད་མཁན་ཆགས་སོང་བ་རེད་ཟེར། ད་བཙོན་ཁང་བཟོ་བཞག་རྒྱུ་དེ་ད་1986 ལོ་ལ་བྱུང་བཞག་རྒྱུ་དེ་བཟོ་ནས་དེ་ད་ད་དུ་བྱས་ཏེ་དེའི་བཙོན་ཁང་དེ་ཡོད་རེད་ཟེར། ཡིན་ནའི་ད་དེ་གི་གནས་བྱེད་ཀྱི་རེད་ཟེར་ཡ་ཅིག་གི་ད་རྩ་བ་ཉིད་ནས་མེད་ཡིན་ས། ད་དེ་བླ་མ་དེ་གི་དམ་འདྲ་ཅིག་བཏགས་ནས་ཁོ་བསྡད་ས་འདྲ་ཅིག་བཟོས། འགྲོ་ས་མེད་ད་འགྲོ་ཡ་མེད་མཁན་འདྲ་ཅིག་བཟོས་ཡིན་གྱི་རེད་བ། བླ་མ་དེ་གི་འོ་འདུག་སེ་བྱས་རེད་ཟེར། འོ་དེ་འདྲས་ཅིག་གི་སྒྲུང་ཅིག་བཤད་འདུག་ད་དེ་དངོས་གནས་དྲང་གནས་དུས་ཚོད་རྗེས་རིང་པོ་ཞེ་དྲག་འགྲོ་མི་འདུག་ཨ། འོ་དེ་འདྲས་ཞིག་འདུག་ད་དེ་ཚོ་དངོས་གནས་བྱུང་བཞག་རྒྱུ་ཅིག་རེད་ཤག་འོ་ལགས་སོ། སྒྲུང་རྫོགས་སོང་། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་།